ཁ་ན་ཌའི་ནང་གནས་བཞུགས་བོད་རིགས་གཞོན་སྐྱེས་བུད་མེད་བོད་དོན་ལས་འགུལ་བ་འཆི་མེད་ལྷ་མོ་ལགས་ཁ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ཡི་ཕཱག་ཌེལ་དང་ཧའེ་ཕཱག་ས་གནས་ཀྱི་འཐུས་མི་ལ་ལངས་རྒྱུའི་གསལ་བསྒྲགས་དང་མཉམ། དེབ་སྐྱེལ་བྱས་ནས་ཕལ་ཆེར་ཟླ་བ་གཉིས་ཙམ་ཕྱིན་ཡོད་པ་རེད། དུས་དེའི་རིང་ཁོང་གི་འོས་བསྡུའི་ལས་འགུལ་གྱི་དྲིལ་བསྒྲགས་དང་རྒྱབ་སྐྱོར་གྱི་ཚད་གཞི་ཇི་ཙམ་སླེབས་ཡོད་པ། ཡང་ཕྱི་ཟླ་10པའི་གི་ཟླ་མཇུག་ཏུ་དངོས་གཞིའི་འོས་བསྡུ་མ་སླེབས་ཀྱི་བར་ཁོང་ནས་རྒྱལ་ཁ་ཐོབ་ཆེད་འོས་བསྡུ་ཡི་དྲིལ་བསྒྲགས་དང་འབྲེལ་བའི་གི་ཧུར་བརྩོན་བྱེད་རྒྱུ་གཙོ་བོ་ཁག་གང་དང་གང་ཡིན་མིན་གྱི་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། འཆི་མེད་ལྷ་མོ་ལགས་དེ་རིང་ང་ཚོའི་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། འཆི་མེད་ལྷ་མོ་ལགས་ཁྱེད་ཀྱིས་ད་ཅིག་འོས་བསྡུ་ནང་བཞེངས་ཀྱི་ཡོད་ཟེར་ཡ་གི་གསལ་བསྒྲགས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ཉིན་མོ་ལ་གནང་རེད། སྤྱི་ཟླ་7པ་གི་ཚེས་6ཉིན་མོ། ད་ད་ལྟ་བར་དུ་ཕལ་ཆེར་ཟླ་བ་གཉིས་ཙམ་ཅིག་ཟིན་འགྲོ་གི་འདུག་དུས་ཡུན་འདིའི་ནང་ལོགས་ལ་ཁྱེད་ཀྱིས་འོས་བསྡུ་གི་དྲིལ་བསྒྲགས་ཁག་ལ་ལས་དོན་ག་རེ་ག་རེ་འདྲ་པོ་ཅིག་བྱེད་ཐུབ་པ་འདྲ་པོ་བྱུང་སོང་། ག་པར་ཙམ་སླེབས་ཡོད་ད་ལྟ། ད་རྡོ་རྗེ་ལགས་གསུངས་པ་ནང་བཞིན་རེད། ང་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་ལ་ཡང་ང་ཚོ་འགོ་བཙུགས་པ་རེད་བ། དེ་ནས་བཟུང་ནས་ད་ད་ལྟ་བར་དུ་ད་ཟླ་བ་གཉིས་ནས་རིང་ག་ལ་ཡང་ང་རང་ཚོའི་ལས་ཁུངས་སྒོ་ཕྱེ་ཡོད། ལས་ཁུངས་དེ་ད་ལྟ་ས་གནས་ཕཱག་ཌེལ་གྱི་ད་གཙོ་བོ་ས་ཆ་ཀུན་སི་ཊི་རིཊ་ཟེར་ཡ་ཅིག་ཡོད་རེད། དེ་ནང་ལ་ཡང་ད་ང་ཚོའི་ལས་ཁུངས་སྒོ་ཕྱེ་ཡོད། ཨ་ནི་ལས་ཁུངས་སྒོ་ཕྱེ་བ་ཙམ་གྱིས་མ་རེད། ཨ་ནི་ང་རང་ཚོའི་གི་ད་དང་བླངས་ད་ལྟ་80ལྷག་ཙམ་ཡོད། དང་བླངས་80ཡོད། ཨ་ནི་ང་རང་ཚོའི་གི་ད་ཕྱག་ལས་པ་དང་ལས་འགུལ་པ་དེ་འདྲས་གཙོ་བོ་གསུམ་གླ་ཆ་ཡོད་པའི་ལས་ཀ་ཡོད་རེད། ཨ་ནི་དེ་དང་མཉམ་དུ་ཨ་ནི་ང་རང་ཚོའི་གི་དང་བླངས་གཙོ་བོ་དེ་འདྲས་15ལྷག་ཚོགས་པ་ཁག་མ་འདྲ་བ་དེ་གཞུང་དང་མ་འབྲེལ་བའི་ཚོགས་པ་དེ་འདྲས་མཉམ་དུ་ཕྱག་ལས་པ་དེ་འདྲས་15ལྷག་ང་རང་ཚོའི་གི་དམིགས་བསལ་ཕོ་ལི་སི་སྐོར་ལ་ཡང་གྲོས་བསྡུར་བྱེད་མཁན་དེ་འདྲས་ཡོད། ལགས་སོ། ཁྱེད་ཀྱིས་ད་དང་བླངས་80ལྷག་ཙམ་ཅིག་ཡོད་པ་ཡིན་ན་ལས་ཁུངས་བཙུགས། དེ་ཚོ་ནང་གི་མི་གི་གྲུབ་ཆ་དེ་ཚོ་མང་ཆེ་བ་བོད་པ་རང་རེད་པས། ཡང་ཕྱི་རྒྱལ་དང་མི་རིགས་འདྲ་མིན་ཚང་མ་ཡོད་བསྡད་པའི་གི་དེ་འདྲའི་གི་ཁྱེད་ཀྱི་འོས་བསྡུ་གི་ཚོགས་ཆུང་དེ་ནང་ན། ད་ལྟ་ངེད་ཀྱི་དང་བླངས་ཐོན་མཁན་མང་ཆེ་འདི་རེད། མི་སྣ་མ་འདྲ་བ་རེད། འདི་ཞུ་ཆོག་བྱས། དམིགས་བསལ་ད་ལྟ་ངས་ཞུས་པ་ནང་བཞིན་དེ་མི་15གཙོ་བོ་ཅིག་ཡོད་རེད་བ། ད་ལྟ་གཞུང་དང་མ་འབྲེལ་བའི་ཕྱག་ལས་པ་དང་དེ་འདྲའི་ལས་འགུལ་པ་དེ་འདྲའི་འཛོམས་བསྡད་ཡོད་དེ་ཚོ་མང་ཆེ་བོད་པ་མ་རེད། ཁོ་རང་ཚོ་དེ་ས་གནས་གཞུང་གི་ད་འགྲོ་སྟངས་དང་དེ་ཚོ་གང་ག་འགོ་ཚུགས་མཁན་དེ་ཚོ་གང་ག་རུག་རུག་བྱས་ཡོད་བ། སོང་ཙང་དེ་ཚོ་གང་ག་བོད་པ་མ་རེད། ཡིན་ན་ཡང་དང་བླངས་80དེ་ཚོ་ད་ནམ་རྒྱུན་དུ་སྒོ་རྡུང་ག་འགྲོ་མཁན་འདྲ་བོ་དང་དེ་ཤོག་གུ་བཀྲམ་ཡ་དང་དེ་འདྲའི་བྱེད་མཁན་དེ་འདྲའི་ཁ་ཤས་ཤིག་བོད་པ་ཡིན། སོ་ད་ལྟ་དེ་ད་མི་ཚང་མ་ལོ་ད་རུག་རུག་བྱས་བྱས་གང་ཐུབ་ཐུབ་བྱེད་དགོས་རེད། ཡིན་ན་ཡང་བོད་པ་མང་པོ་ཅིག་གིས་མཉམ་ཞུགས་བྱས་པ་ཡིན་ན་ངའི་བསམ་ཚུལ་ནང་ལ་ཡང་ང་རང་ཚོ་གི་དང་བླངས་ཐོན་མཁན་ད་ལྟ་80ལྷག་ཙམ་ཡོད་པ་དེ་མ་འོངས་པ་ད་ཕྱི་ཟླ་10པ་ཙམ་སླེབས་དུས་སྐབས་ལ་ཡང་200་300གི་ཆགས་ཡ་གི་རེ་བ་ཡོད། ཨ་ནི་བོད་པ་གང་མང་མང་གིས་རྒྱབ་སྐྱོར་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་ཕྲུ་གུ་དེ་ཚོ་བཏང་པ་ཡིན་ན་ཨ་ནི་ང་ཚོ་ད་ཚགས་ཚུད་པོ་བྱེད་ཡ་གི་རེ་བ་ཡོད། ལགས་སོ། ད་འདི་ལས་ཁུངས་ཁྱེད་ད་ཅི་ཉིན་རྟག་པར་ཞིག་འོས་བསྡུ་དྲིལ་བསྒྲགས་དང་འབྲེལ་བའི་རེད། ཨ་ནི་ད་ལྟ་འདི་ཅི་ཕྱི་ལོགས་ལ་མི་དང་འབྲེལ་བ་བྱེད་ཡ་རེད། དེ་ཚོ་ཚང་མ་ཅི་ཆ་ཚང་བ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཉིན་རྟག་པར་ཞིག་གི་ལས་ཀ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཨོ་ཡིན་དང་ཡིན་ལ། ད་སྤྱི་ཟླ་7པའི་ཚེས་6པའི་ཉིན་མོ་གཞུག་ལ་ཡ་ཨ་ནི་ང་རང་སོ་སོའི་ལས་ཀ་དེ་ཚོ་གང་ག་མཚམས་བཞག་པ་ཡིན། སྤྱིར་བཏང་ནས་ནམ་རྒྱུན་དུ་ད་གཞུང་དང་མ་འབྲེལ་བའི་ཚོགས་པ་མཉམ་དུ་གཟའ་ཟླ་བ་ནས་པ་སངས་དང་ལས་ཀ་བྱེད་ཀྱི་ཡོད། གཟའ་སྤེན་པ་ཉི་མ་ལ་ང་ཟ་ཁང་ཅིག་ལ་ལས་ཀ་བྱེད་ཀྱི་ཡོད། ཨ་ནི་ནམ་རྒྱུན་དུ་དུས་ཚོད་ག་དུས་ཡོད་པ་ཡིན་ནའི་ཨ་ནི་ད་གུང་སེང་ཞུས་བྱས་ཨ་ནི་བོད་དོན་སྐོར་ལ་ལས་འགུལ་སྤེལ་ཡ་དང་ག་བ་ག་ས་འགྲོ་ཡ་དེ་ཚོ་གང་ག་ལ་ཡ་གུང་སེང་ཞུ་དགོས་པ་རེད། སོང་ཙང་ད་ད་རིང་ནས་བཟུང་ཨོ་སྤྱི་ཟླ་7པའི་ཚེས་6པ་ནས་བཟུང་ཨ་ནི་དེ་ཚོ་གང་ག་མཚམས་བཞག་པ་ཡིན། ཨ་ནི་འདི་བར་དུ་ལ་ཡ་ད་བོད་པའི་གི་ལས་དོན་འདི་སྐོར་ལ་ཡ་གཙོ་བོ་སྡིངས་ཆ་གཉིས་ལ་འགྲོ་ཡ་ཡིན། དེ་ཚོ་ལ་ཡ་ད་གུང་སེང་སྔོན་ནས་ཞུས་པ་ཡིན། ཡིན་ན་ཡང་ནམ་རྒྱུན་དུ་ཉི་མ་རྟག་པར་ཞིག་ལས་ཁུངས་འདི་ལ་ཡ་བསྡད་བསྡད་པ་ཡིན། ཞོགས་ཀས་ནས་ཉིན་གང་དགོང་དག་ཐུག་བར་དུ། ལགས་སོ། ད་ད་ལྟ་ཅི་ཁྱེད་ཅི་ཁ་ན་ཌ་ཊོ་རོན་ཊོ་གི་ད་ཧའེ་ཕཱག་དང་ད་ལྟ་འདི་ཕཱག་ཌེལ་དེ་གཉིས་ཀྱི་ད་ས་གནས་དེ་གི་འཐུས་མི་ཅིག་རེད་དེ་ཤོད་རེད། སྤྱིར་བཏང་ཊོ་རོན་ཊོ་གྲོང་ཁྱེར་ནང་གི་ས་གནས་ཁག་25་26ཙམ་ཅིག་འདུག་བ་ལ། དེ་གི་ད་ཅི་ས་གནས་དེ་གི་ཁྱོད་ཀྱི་ད་ཅི་འོས་མི་ལ་བཞེངས་ཀྱི་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་འོས་མི་དེ་ཕལ་ཆེར་ལོ་4རེའི་ནང་ལ་ཐེངས་མ་རེ་རེ་ཅིག་སླེབས་ཀྱི་ཡོད་ས་རེད། དེ་འདྲ་བྱས་ཡོང་དུས། ཁྱེད་ཡང་ཆབ་སྲིད་ཚོགས་པ་དེ་འདྲ་ཅིག་གི་ངོ་བོ་གི་ཐོག་ནས་བཞེངས་ཀྱི་ཡོད་རེད་པས། ཁྱོད་རང་སྒེར་གཅིག་རང་རེད། ཨ་ནི་དེ་དང་མཉམ་དུ་ལ་གལ་ཆེ་ཤོས་ཅིག་ཁྱེད་ཀྱིས་བཞེངས་ནས་ཁྱེད་ཀྱིས་ཅིག་ལས་ཀ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་གི་གཙོ་བོ་ཁྱེད་ཀྱི་འབོད་སྒྲ་འབོད་ཚིག་འདྲ་པོ་དེ་ག་རེ་རེད། སྤྱིར་བཏང་ནས་ད་དངོས་གནས་བྱས་ན་དེ་ ས་གནས་དེ་གྲོང་སྡེ་ལྷན་ཁང་དེ་ལ་ཡ་དེ་པར་ཊི་དེ་འདྲ་ཡོད་མ་རེད། ཡིན་པ་ཡིན་ནའི་ད་ཡོད་མ་རེད་ཟེར་གྱི་ཡོད་རེད། ཡིན་ནའི་རྒྱབ་ནས་ཡང་ཁོ་རང་ཚོས་རྒྱབ་སྐྱོར་བྱེད་མཁན་དེ་འདྲ་མི་གཙོ་བོ་དེ་འདྲ་མང་པོ་ཞེ་དྲག་ཡོད་རེད། དེ་པར་ཊི་དང་འབྲེལ་བ་ཡོད་མཁན་དེ་འདྲ། ཡིན་པ་ཡིན་ནའི་ང་རང་ད་ལྟ་དེ་ལངས་ཡ་དེ་གཙོ་བོ་སྒེར་བརྒྱུད་ནས་ལངས་ཀྱི་ཡོད། པར་ཊི་དང་འབྲེལ་བ་མེད་པ་ཐོག་ནས་དང་དམིགས་བསལ་ང་རང་ཚོའི་གི་སྤྱི་ཚོགས། དབྱིན་ཇི་ཐོག་ནས་ཞུ་བ་ཡིན་ན་ཀོ་མིའུ་ནི་ཊི། སྤྱི་ཚོགས་དེ་ལ་ཡ་རྒྱབ་སྐྱོར་བྱས་ནས་དང་སྤྱི་ཚོགས་ཀྱིས་ང་ཚོ་ལ་ཡ་ཡར་ལངས་སོང་ལབ་ཡ་ཅིག་གི་ཐོག་ནས་ང་ཚོ་ལངས་ཀྱི་ཡོད། ག་རེ་བྱས་ནས་ཞུས་པ་ཡིན་ན་དེ་ང་རང་ཚོའི་གི་ད་ནམ་རྒྱུན་དུ་དཀའ་ངལ་དེ་འདྲ་ཡོད་རེད་བ། དེ་ཚོ་གང་ག་ཆབ་སྲིད་པ་དེ་ཚོའི་གི་མགོ་ཚོས་ཀྱི་མི་འདུག་ལབ་ནས་དེ་ང་ཚོ་ངོས་འཛིན་ཞུ་གི་ཡོད། ག་རེ་བྱས་ནས་ལབ་ནས་ད་ལྟ་ཁ་ཅིག་ཏོག་དབྱིབས་ནད་ཡམས་སྐབས་ལ་ཡ། ད་ལས་ཁུངས་མང་པོ་ཅིག་སྒོ་བརྒྱབ་རེད་བ། དེའི་སྐབས་ལ་ཡ་དཀའ་ངལ་འཕྲད་དུས་སྒང་ལ་ཡ་ད་ང་རང་ཚོར་དཀའ་ངལ་དེ་སེལ་ཐབས་བྱེད་ཡ་ལ་ད་གཞུང་ཚབ་དག་ལ་འགྲོ་ཡང་མིན་ན་ད་ང་རང་ཚོའི་གི་གྲོས་ཚོགས་འཐུས་མི་དེ་ཚོ་ལ་ཡ་རོགས་པ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ནས་རེ་སྐུལ་ཞུ་ས་ཅིག་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་དེའི་སྐབས་ལ་ཡ་ནི་ཁོ་རང་ཚོའི་གི་ལས་ཁུངས་མང་ཆེ་སྒོ་བརྒྱབ་ནས་བསྡད་ཡོད་རེད། ཨ་ནི་ང་རང་ཚོའི་གི་ས་གནས་འཐུས་མི་དེ་ཁོ་རང་དེ་ང་རང་ཚོའི་གི་ས་གནས་ཕཱག་དང་ཧའི་ཕཱག་ལ་བཞུགས་ཀྱི་མེད་ཙང་ཨ་ནི་དེ་ལ་ཡ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད་དེ་ཁོ་རང་ཞེ་དྲག་ཧ་གོ་གི་མ་རེད་བ། སོང་ཙང་ཨ་ནི་ང་རང་ཚོའི་གི་ད་དེ་ལ་ཡ་དཀའ་ངལ་དེ་ཚོ་སེལ་ཐབས་བྱེད་ཡ་གི་ཐབས་ཤེས་བྱས་པ་རེད། ཡིན་ན་ཡང་ད་གཞུང་ལ་ང་ཚོས་འབྲེལ་བ་ཅིག་ཡོད་པ་ཡིན་ན་དེ་ཚོ་དཀའ་ངལ་དེ་ཚོ་སེལ་ཐབས་བྱེད་ཡ་དཔེ་ལས་སླ་པོ་ཆགས་ས་རེད་བསམ་བྱས་ཨ་ནི་ང་རང་ཚོ་ལངས་པ་ཡིན། ད་ང་ལངས་པ་ཡིན། ང་རང་གི་ད་ཊིམ་ཡོད་རེད་བ། རྒྱབ་སྐྱོར་བྱེད་མཁན་གང་གང་གིས་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་འདི་བསམ་བློ་བཏང་བྱས་ཨ་ནི་ང་རང་ཚོའི་གི་མི་ཚང་མ་ལོ་དེ་ས་གནས་ཕཱག་དང་ཧའི་ཕཱག་གི་དཀའ་ངལ་ག་རེ་ཡོད་རེད་ཟེར། དཀའ་ངལ་དེ་ཚོ་མང་ཆེ་ད་ལྟ་ནང་དང་འབྲེལ་བསྡད་ཡོད་རེད། Housing crisis། ག་རེ་བྱས་ལབ་ན་ཁང་གླ་ཞེ་པོ་འཕར་གྱི་ཡོད་རེད། ཨ་ནི་ཁང་གླ་འཕར་དུས་སྐབས་ལ་ཡ་ཨ་ནི་ཁོ་རང་ཚོ་འགྲོ་ས་མེད་པ་ལྷག་གི་ཡོད་རེད། དཔེ་ཆ་བཞག་ན་ད་ཕཱག་ཌེལ་གཅིག་པུ་ལྟ་བུ་ཡིན་ན་རེད་བ། ཕཱག་ཌེལ་དེ་ང་ཚོ་སྤྱིར་བཏང་ནས་སྔོན་མ་ནས་ད་ཊོ་རོན་ཊོ་ས་གནས་ལ་ཡ་མི་གསར་པ་ག་དུས་ཡིན་ནའི་སླེབས་དུས་སྒང་ལ་ཡ་ཕཱག་ཌེལ་ས་ཆ་དེ་ལ་འཛོམས་ཀྱི་ཡོད་རེད། ག་རེ་བྱས་ལབ་ན་དེ་ལ་ཡ་ཁང་གླ་དཔེ་ཆུང་ཆུང་ཡོད་པ་ཙང་། ད་བོད་པ་གཅིག་པོ་མ་རེད། ང་ཚོ་མི་རིགས་མ་འདྲ་བ་མང་པོ་ཅིག་ཕཱག་ཌེལ་ལ་རང་སྤོས་ཀྱི་ཡོད་རེད། ག་རེ་བྱས་ལབ་ན་དེ་ལ་ཡ་ཁང་གླ་དེ་ཚོ་ཆུང་བ་ཡོད་རེད་ལབ་ནས་རེད་བ། ཨ་ནི་ང་ཚོ་བོད་པ་གི་སྤྱིར་བཏང་ནས་ད་ངོ་ཤེས་པ་དེ་ཚོ་གང་ག་དེ་ཡོད་རེད་ལབ་ནས་ང་ཚོ་དེ་འཛོམས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ཧ་ད་ཁང་གླ་ཞེ་པོ་སྤར་དུས་སྒང་ལ་ཡ་ད་དེ་ནས་ཕུད་པ་ཡིན་ན། ས་གནས་ཁག་ག་བ་ལ་འགྲོ་དགོས་རེད་ལབ་དྲི་བ་དེ་སླེབས་ཀྱི་འདུག་བ། དེ་སྔོན་ནས་ཁོ་རང་གོང་ཆུང་ཤོས་དེ་དེ་ལ་ཡིན་པ་ཡིན་ན་ད་དེ་ནས་ཕུད་ཀྱི་ཡོད་ན་རེད་བ། ཨ་ནི་ག་བ་ལ་འགྲོ་དགོས་རེད། ད་ལྟ་ས་གནས་ཕཱག་ཌེལ་ཧའི་ཕཱག་གཅིག་པོ་མ་རེད། ཊོ་རོན་ཊོ་གང་ག་ལ་ཡ་ད་རྒྱལ་ས་དེ་ལ་ཡ་ད་ཧོམ་ལེས་ནང་མེད་མཁན་མི་ཁྲི་གཅིག་ལྷག་ཡོད་རེད། ད་ལྟ་དགུན་ཁ་དེ་ལ་གྲང་མོ་ཞེ་པོ་ཅིག་ཡོད་དུས་སྒང་ལ་ཡ་ཁོང་ཚོ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་རེད་བ། ད་དེ་ཚོ་ལ་དཀའ་ངལ་སེལ་ཐབས་བྱེད་དགོས་ཡོད་ལབ་ནས་ང་ཚོ་གིས་ཐབས་ལམ་བྱེད་ཡ་ཐབས་ཤེས་བྱེད་ཀྱི་ཡོད། ལགས་སོ། ད་ལྟ་དེ་ཕཱག་ཌེལ་ཧའི་ཕཱག་གི་ས་གནས་དེ་ལ་ཅིག་བོད་པ་བསྡད་མཁན་བརྒྱ་ཆ་50་ལྷག་ཙམ་ཅིག་ཕལ་ཆེར་ད་ལྟ་དེ་ཁང་པ་གླས་ནས་བསྡད་ཡོད་རེད་ཟེར་གི་གསར་འགྱུར་བརྒྱུད་ལམ་ཁག་ནང་དེ་འདྲ་འདྲ་པོ་ཅིག་འདུག་དེ་བཤད་ཡོང་དུས་ཅིག་ད་ས་གནས་དེ་ལ་བོད་པ་མང་ཤོས་ཅིག་བསྡད་ཡོང་དུས་དེ་སྔོན་ལ་ཁྱེད་ཀྱི་དྲ་རྒྱ་ཅིག་གི་ཐོག་ལ་དྲ་རྒྱ་ཐོག་ལ་བོད་པ་དེ་ཚོ་ལ་ཅིག་འགེངས་ཤོག་ཅིག་འགེངས་རོགས་བྱས། ཨ་ནི་བོད་པ་ག་ཚོད་ཡོད་མེད་ཀྱི་མི་འབོར་གྱི་གྲངས་ཚད་འདི་ཅིག་ཚོད་དཔག་བྱེད་ཐུབ་ས་རེད་ཁྱེད་ཀྱིས་གསུང་གི་འདུག་དེ་ད་ལྟ་ཁོང་ཚོ་ལན་བྱས་ནས་ག་འདྲ་འདྲ་པོ་ཅིག་བྱུང་འདུག་བོད་པ་ག་ཚོད་ཅིག་ཡོད་མེད་ཚོད་དཔག་བྱེད་ཐུབ་འདུག་ད་ལྟ་ང་ཚོ་ཞིབ་འཇུག་དེ་འགྲོ་བཞིན་པ་ཡིན། ཡིན་པ་ཡིན་ནའི་ད་ལྟ་ང་ཚོ་དེ་ངོས་འཛིན་བྱེད་ཀྱི་ཡོད། ད་ལྟ་དེ་ཚོད་དཔག་རྒྱག་ཡ་དེ་ད་དྲ་རྒྱའི་བརྒྱུད་ནས་བྱེད་ཀྱི་ཡོད་རེད་བ། སོང་ཙང་ཨ་ནི་ང་ཚོ་ས་གནས་ཕཱག་ཌེལ་ལ་ཡ་བོད་པ་མང་པོ་བསྡད་མཁན་དེ་ཚོ་ད་དྲ་རྒྱའི་བརྒྱུད་ནས་ཡང་དེ་ཚོ་གང་ག་ལེན་ཐུབ་ཀྱི་རེད་ཟེར་ནས་ཡང་དེ་བརྒྱ་ཆ་100་ནས་100་དེ་ཁྱབ་ཀྱི་མ་རེད་བ། ག་རེ་བྱས་ལབ་ན་ང་ཚོ་རྒན་འཁོགས་དཔེ་ཆ་བཞག་ན་མང་པོ་ཞེ་པོ་ཡོད་རེད། ཁོ་རང་ཚོ་གང་ག་ད་ལྟ་ཁ་པར་ནང་ལ་ཡ་དྲ་རྒྱ་ཡོད་ན་མེད་ན་ཅིག་ལབ་ནས་ཡང་དྲི་བ་ཅིག་སླེབས་ཀྱི་འདུག་བ། སོང་ཙང་ད་ང་རང་ཚོའི་ཚོད་དཔག་རྒྱག་ཡ་དེ་ད་ལྟ་གཅིག་དེ་དྲ་རྒྱའི་བརྒྱུད་ནས་ད་ལྟ་ཐབས་ཤེས་བྱེད་ཀྱི་ཡོད། གཉིས་པ་དེ་ང་རང་ཚོའི་དང་བླངས་དེ་ཚོ་ལྷག་དཀར་འདྲ་བོ་དང་བོད་པའི་གི་འཛོམས་ས་རྩ་ལ་ཡ་ག་བ་ག་ས་འགྲོ་བྱས་ཨ་ནི་མིང་དང་ཨ་ནི་ཁོ་རང་ཚོའི་གི་ཁ་བྱང་དང་ཨ་ནི་འབྲེལ་བ་ག་འདྲ་ཞིག་བྱེད་དགོས་རེད་ཟེར་ནས་ཁ་པར་ཨང་གྲངས་དེ་ཚོ་ལེན་དགོས་རེད། ད་ལྟ་ད་ཞིབ་འཇུག་དེ་འགྲོ་བཞིན་པ་རེད། ཡིན་པ་ཡིན་ནའི་ད་ལྟ་ཚོད་དཔག་རྒྱག་ཐུབ་ས་མ་རེད། ག་རེ་བྱས་ནས་ཞུས་པ་ཡིན་ན་ང་ཚོ་སྤྱིར་བཏང་ནས་ཁེ་ན་ཌ་གི་ཚོད་དཔག་དེ་ཚོ་ལྟ་དུས་སྒང་ལ་ཡ་འདི་རེད་འདུག་བོད་པ་3000་ལྷག་ཡོད་རེད་ཟེར་ནས་ཞུ་གི་འདུག་མི་སེར། ལགས་སོ་ལགས་སོ། ཡིན་ན་ཡང་ང་ཚོ་དེ་ག་སླེབས་མ་འདུག་ད་ཅི་བྱས་ནས་ད་ལྟ་འོས་བསྡུ་འདི་གལ་ཆེ་ཤོས་ཀྱི་གྲངས་ཀ་ཐོག་ལ་ཅིག་ལྟ་ཡ་ཅིག་ཤུགས་ཆེན་པོ་ཡོད་ཀྱི་རེད། དེ་སྔོན་ལ་ད་ལྟ་གྲོང་སྡེ་ལྷན་ཁང་གི་ཅིག་འཐུས་མི་འོས་འདེམས་ཀྱི་སྐབས་སུ་འཐུས་མི་ཐོབ་མཁན་ཅིག་ད་ལྟ་ཅིག་འདུག་ཨ། ད་ཁོ་རང་ལ་གོར་ཌོན་ཕཱག་རེད་པས། ཁོ་རང་ལ་འོས་གྲངས་ག་ཚོད་འདྲ་པོ་ཅིག་གི་གྲངས་ཀ་ག་ཚོད་འདྲ་པོ་ཅིག་གི་ད་ཁོ་འཐུས་མི་འདྲ་པོ་ཅིག་ཆགས་ཡོད་རེད། ཁོ་ལོ་2018་ལོ་ལ་ཡ་ཐོབ་དུས་སྒང་ལ་ཡ་ཁོ་ལ་འོས་ཤོག་16000་རག་འདུག་ཨ་ནི་ང་རང་ཚོས་ད་རིང་ད་ལངས་དུས་སྒང་ལ་ཡ་ད་དམིགས་ཡུལ་དེ་ང་ཚོ་20000་མན་གྱི་འོས་བསྡུ་རག་ཡ་གི་ཐབས་ཤེས་བྱས་ཡིན། ལགས་སོ་ལགས་སོ། ཅིག་གཞན་ད་ལྟ་ལོ་རྒྱུས་ཀྱི་ཐོག་ནས་རེད། ཕར་རྒྱལ་སྤྱི་འདྲ་པོ་ཅིག་བལྟས་པ་ཡིན་ན། ག་དུས་ཡིན་ནའི་ཅིག་ལས་ཐོག་འཐུས་མི་དེ་གྲོང་སྡེ་ལྷན་ཁང་གི་འཐུས་མི་དེ་ལ་ད་ཅིག་ཕལ་ཆེར་90%ལྷག་ཙམ་ཅིག་གི་ཐོབ་འགྲོ་ཡས་ཀྱི་ཟེར་ཡས་ཀྱི་དེ་འདྲའི་གི་ཁོ་རང་ཚོ་གི་བརྒྱུད་ལམ་སྒང་ནས་ཡང་ཅིག་ཚོད་དཔག་བྱེད་ཡས་ཀྱི་གནས་ཚུལ་དེ་འདྲ་འདྲ་པོ་ཅིག་ཆགས་ཀྱི་འདུག་བ་ལ། ད་ཁྱེད་ལ་ཡང་ཅིག་དམིགས་བསལ་ཅིག་སྙིང་སྟོབས་འདྲ་པོ་ཅིག་དང་ཁྱེད་ཀྱིས་ཅིག་ཁོ་རང་ཡང་ཅིག་ལ་ཁ་གཏད་བྱེད་ཐུབ་བསམ་ས་གི་ཅིག་བློ་སྟོབས་འདྲ་པོ་དེ་ག་འདྲ་སྐྱེས་སོང་། ཁྱེད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ཚང་མ་གི་ཆ་རྒྱུས་ཤུགས་ཆེན་པོ་ཡོད་ནི་ཅིག་དང་ཁྱེད་ལ་ཅིག་ཡི་རང་བྱེད་ནི་ཅིག་ཡོད་དེ། ཡང་ཁ་ན་ཌ་གི་སྤྱི་ཚོགས་ནང་ལོགས་ལ་ཁྱེད་ལ་ཆ་རྒྱུས་ག་འདྲ་འདྲ་པོ་ཡོད་ན། ད་རྡོ་རྗེ་ལགས་གསུངས་པ་ནང་བཞིན་རེད། བརྒྱ་ཆ་དེ་ཉུང་ཉུང་ཞེ་དྲག་རེད། ང་ཚོས་ད་དེ་སྤྱི་བཏང་ནས་བལྟས་པ་ཡིན་ན། ཡིན་ན་ཡང་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ལུང་པ་ཤོར་ཚར་བའི་གཞུག་ལ་ཡང་ང་ཚོས་ད་འཛམ་གླིང་སྒང་ག་གི་དམིགས་ཡུལ་ནང་བསམ་ཚུལ་ནང་ལ་ཡང་ང་ཚོ་ད་ལྟ་ག་ཚོད་ཡར་རྒྱས་འགྲོ་ཡོད་པ་དེ་ཁོང་ཚོ་སྒང་ག་ཧང་སང་དགོས་རེད་པ། དེ་བྱས་ནས་ངེད་ཀྱི་བསམ་ཚུལ་ནང་ལ་བརྒྱ་ཆ་1པོ་ལ་ལྟ་བསྡད་ན་ནི་སེམས་ཤུགས་ཆག་ནས་ཆོ་ཡོད་མ་རེད་བསམ་གྱི་འདུག་ང་ཚོ་10%དེ་ཡོད་པ་ཙམ་གྱིས་ཁོ་རང་གི་དེ་ཧང་སང་ཡ་རེད་བསམ་གྱི་འདུག་ཨ་ནི་ང་རང་ཚོ་10%དེ་ང་ཚོ་ད་ནུས་པ་དེ་འདུག་ཡོད་རེད་པ། དཔེ་ཆ་བཞག་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་སངས་རྒྱས་གོ་འཕང་ཐོབ་ཡ་གི་ནུས་པ་ཡོད་རེད་ཟེར་ལབ་ནས་ང་ཚོ་མི་ཡར་རྒྱས་བཏང་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་པ། ནམ་རྒྱུན་དུ། དེ་ཡིན་པ་ཡིན་ན་ད་སངས་རྒྱས་གོ་འཕང་ད་འདི་ག་ཟེར་ཨ་ནི་City Council་ལངས་ཡ་ད་འདི་ག་ངེད་ཀྱི་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་གྱི་མི་འདུག་ཨ་ནི་འདི་དང་མཉམ་དུ་ཨ་ནི་ད་ལྟ་དམིགས་བསལ་ས་གནས་Parkdale High Park་ནང་ལ་ཡ་Parkdale་ལ་ཡ་བོད་པ་ག་ཚོད་མང་པོ་ཡོད་རེད། ཁོ་རང་ཚོ་གི་ནུས་སྟོབས་དམིགས་བསལ་གཞུང་དང་འབྲེལ་བའི་ལས་འགུལ་དེ་ཚོ་སྒང་ག་ལ་ཡ་ག་ཚོད་ཤུགས་རྐྱེན་ཐེབས་ཡ་གི་ནུས་པ་ཡོད་རེད། འདི་ང་ཚོས་ཀྱི་སྤྱི་བཏང་ནས་བེད་སྤྱོད་གཏང་གི་ཡོད་མ་རེད་བསམ་གྱི་འདུག་ནམ་རྒྱུན་དུ། གཅིག་ང་རང་ཚོའི་བོད་པ་ཡིན་པའི་ཆ་ནས་ཏོག་ཙམ་ཐུགས་རྗེ་གནང་ཟེར་བཀའ་དྲིན་རྗེས་དྲན་བྱེད་ཡ་གི་ལུགས་སྲོལ་མང་པོ་ཡོད་རེད་པ། དེ་ཡག་པོ་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་དེ་ང་ཚོ་རུག་རུག་བྱེད་དུས་སྒང་ལ་ཡ་ང་ཚོ་གི་དམིགས་བསལ་གཞུང་ལ་ཤུགས་རྐྱེན་ཐེབས་ཡ་གི་ནུས་པ་ག་ཚོད་ཡོད་མེད་དེ་ང་ཚོ་སོ་སོ་གི་ཧ་གོ་གི་ཡོད་མ་རེད་བསམ་གྱི་འདུག་ད་དེ་ཧ་གོ་ཡ་ཆེད་དུ་ཨ་ནི་དཔེ་ཆ་བཞག་ན་ད་ང་ལངས་ཀྱི་ཡོད་ཟེར་ད་ནི་ཞུ་ཆོག་ཆེ། ལགས་སོ། ད་ལྟ་ཁྱེད་ཀྱི་ས་གནས་འདི་རང་རེད། Parkdale High Park་ལ་ད་ལྟ་བོད་རིགས་ཅིག་དཀར་པོ་ཆེ་ཁོང་རང་ཡང་ཅིག་གྲོས་ཚོགས་ཀྱི་འཐུས་མི་ལ་དེ་འདྲའི་ལངས་བྱས་ནས་ཐེངས་གཉིས་པ་དེ་འདྲའི་འདྲ་བོ་ཅིག་རྒྱལ་ཁ་ཐོབ་པ་བྱུང་ཡོད་རེད། དེ་གི་ཡང་དམིགས་བསལ་ཁྱེད་ལ་ཡང་ཅིག་སྐུལ་ལྕག་ཐེབས་པ་འདྲ་བོ་ཅིག་དང་ཨ་ནི་ཁྱེད་ལ་སློབ་སྟོན་བྱས་ནས་ཅིག་ཆབ་སྲིད་ཀྱི་ཐོག་ལ་གོ་བ་ཅིག་མགོ་ཚོས་ནས་ཡག་པོ་དེ་འདྲ་ཡོད་རེད་པས། ད་ག་རེ་བྱས་ན་མ་བྱས་ན་ཚང་མ་ཁྱེད་མགོ་སྒང་ལ་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་སྒེར་གྱི་ངོས་ནས་ལངས་ཀྱི་ཡོད་ཙང་ཨ་ནི་ད་དམིགས་བསལ་པར་ཊི་དང་འབྲེལ་བ་དེ་འདྲས་ཤུགས་ཆེན་པོ་བྱེད་ཀྱི་མེད། ག་རེ་བྱས་ནས་ཞུས་པ་ཡིན་ན་ཁོ་རང་ཚོ་པར་ཊི་སྒང་ག་ལ་ཡང་ཁོ་རང་ཚོའི་ས་གནས་ཀྱི་མི་དེ་འདྲས་ལངས་ཀྱི་ཡོད་རེད་པ། ད་ལྟ་ང་ཚོ་དེ་City Council race་དེ་ལ་ཡང་མི་11་ལྷག་ཡོད་རེད། སོང་ཙང་ང་རང་ཚོའི་གི་ད་ལྟ་ལས་འགུལ་སྤེལ་སྟངས་སྒང་ག་སྤྱི་ཚོགས་བརྒྱུད་ནས་བྱེད་ཀྱི་ཡོད། ད་དཔེ་ཆ་བཞག་ན་དེ་building་འདྲ་བོ་ཅིག་བཟོ་འདྲ་བསམ་བློ་བཏང་པ་ཡིན་ན་དེ་འོག་ནས་འགོ་བཙུགས་ཡོད། འོག་ལ་ཡ་ག་རེ་བྱས་ནས་འགོ་བཙུགས་ཡོད་ལབ་ནས་ཞུས་པ་ཡིན་ན། ང་རང་ཚོའི་གི་ལངས་ཡ་གི་དོན་དག་དམིགས་ཡུལ་ཀུན་སློང་གཙོ་བོ་དེ་ག་རེ་ལབ་འོག་ལ་མི་དེ་ངས་ཟ་སྟངས་བསྡད་སྟངས་འགྲོ་སྟངས་ལ་ཡ་ཡར་རྒྱས་ག་འདྲས་བཏང་དགོས་རེད་ལབ་ཡ་དེ་གི་སྐད་ཆ་དེ་བརྒྱུད་ནས་ང་ཚོ་ལངས་ཀྱི་ཡོད་རེད་པ། སོང་ཙང་ད་ང་ཚོ་ལ་ད་ཐག་གཅོད་མཁན་དང་ཨ་ནི་གྲོས་བསྡུར་བྱེད་མཁན་མང་ཆེ་སྒང་ག་ང་ཚོ་ས་གནས་དེ་ལ་བསྡད་མཁན་མི་དེ་ཚོ་རེད། ང་ཚོ་ད་དཔེ་ཆ་བཞག་ན་ཁང་གླ་འཕར་གྱི་འདུག་ཡང་མིན་ན་ཁོར་ཡུག་སྲུང་སྐྱོབ་བྱེད་དགོས་འདུག་ལབ་མཁན་དེ་ཚོ་དེ་ལ་ཡ་སྤོ་ལགས་རྨོ་ལགས་ཞིང་ཁ་བཏབ་མཁན་དེ་འདྲས་ཡོད་རེད། ཞིང་ཁ་དེ་འདྲས་ཆུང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 ་ཡོད་རེད་པ། གྷར་ཌེན་ཟེར་གྱི་རེད་པ། དེ་འདྲས་རེད་པ་ལ་ཡ་བཏང་མཁན་དེ་འདྲས་ཡོད་རེད། དེ་ཚོ་མཉམ་དུ་གྲོས་བསྡུར་བྱས་བྱས་ནི་ང་རང་ཚོས་ཀྱི་ང་ཚོ་policy་བརྒྱུད་ནས་ག་འདྲས་འགྱུར་བ་འཐེན་དགོས་འདུག་ཁྱོད་རང་ཚོ་མི་ཚེ་ནང་ལ་ཡ་ཡར་རྒྱས་ག་འདྲས་བཏང་དགོས་འདུག་ཟེར་ནི་ཁྱོད་རང་ཚོ་གི་དཀའ་ངལ་ག་རེ་ག་རེ་འདུག་ཟེར་ནི་ངས་གཉིས་པ་དེ་ལ་ཡ་སེལ་ཐབས་ག་འདྲས་བྱེད་དགོས་འདུག་ཟེར་ནི་ང་ཚོ་ཐབས་ལམ་དེ་འཚོལ་གྱི་ཡོད། དེ་ཚོ་གང་ག་ངེད་ཀྱི་བསམ་ཚུལ་ནང་ལ་ཡ་མི་དང་འབྲེལ་བ་བྱེད་དུས་སྒང་ལ་ཡ་ཧ་གོ་གི་རེད་བསམ་གྱི་འདུག་དེ་ག་ལབ་དགོས་རེད། སྡིངས་ཆ་སྒང་ལ་བསྡད་མཁན་དང་དེ་ཚོ་མཉམ་དུ་འབྲེལ་བ་བྱེད་བསྡད་ན་ཨ་ནི་དེ་དཀའ་ངལ་དེ་ཚོ་ཧ་གོ་གི་མ་རེད་བསམ་གྱི་འདུག་ཚགས་ཚུད་པོ་བྱས་ནས་དངོས་གནས་དཀའ་ངལ་ག་རེ་ཡོད་མེད་དེ་དངོས་གནས་མི་དེ་ཚོ་ལ་ཧ་གོ་གི་རེད་པ། སོ་སོ་དཀའ་ངལ་སོ་སོས་ཧ་གོ་གི་རེད་པ། གཞན་པ་མི་གཞན་པ་ག་འདྲས་ཧ་གོ་གི་རེད་མ་ལབ་པ་ཡིན་ན། ལགས་སོ། ད་ད་ལྟ་འདི་Parkdale High Park་གི་ས་གནས་འདི་གི་ཅིག་དངོས་སུ་གཞུང་འབྲེལ་གྱི་འོས་མི་ག་ཚོད་ཙམ་ཡོད་རེད། ཁྱེད་ཀྱིས་བྱས་ཨ་ནི་ད་ལྟ་ལས་ཐོག་འདི་བྱས་གཞན་ད་དུང་གཉིས་ཙམ་ཅིག་ཡོད་ས་རེད་པ། དངོས་གནས་བྱས་ན་ཐོ་རྒྱག་མཁན་ཨོ་ཙམ་མང་པོ་འདུག་10་ལྷག་ཙམ་འདུག་རེད་པ། ཡིན་པ་ཡིན་ནའི་ཁོ་རང་ཚོའི་གི་ད་གསར་འགྱུར་པ་མང་ཆེ་གི་གཙོ་བོ་གཉིས་ཡོད་རེད་ལབ་ནས་ཞུ་གི་རེད། Gordon Perks་གཅིག་ཡོད་རེད། ཨ་ནི་གཉིས་པ་དེ་ལ་ཡ་དབྱིན་ཇི་སྐྱེ་དམན་གཅིག་ཡོད་རེད། High Park་ཕྱོགས་ནས་བསྡད་མཁན། མོ་རང་ཡང་སྔོན་མ་ད་ལྟ་mayor་ཡོད་རེད་པ། mayor་དེ་ཚོ་མཉམ་དུ་ལས་ཀ་བྱེད་མྱོང་མེད། བྱེད་ ཉུང་ངེ་ཅིག་རེད་ཤག་ཡིན་ན་ཡང་ལངས་མཁན་ཅིག་མ་རེད་ཤག་རྒྱབ་ལོགས་ནས་ལས་འགུལ་སྤེལ་མཁན་དེ་འདྲའི་འདྲ་བོ་ཅིག་རེད་ཤག་རེད་བ། ད་ཁོ་རང་གཉིས་ད་གཙོ་བོ་འདྲ་བོ་སོ་ར་མཐོང་གི་ཡོད་རེད། གསར་འགོད་པ་མང་ཆེ་ལ་ཡ་ཁོ་རང་ཚོ་གཉིས་ཀ་པར་ཊི་གཙོ་བོ་གཉིས་ཡོད་རེད། གཙོ་བོ་གསུམ་ཟིན་ཚོ་གང་ག་གི་རྒྱབ་སྐྱོར་བྱེད་མཁན་དེ་འདྲ་འདྲ་བོ་མཐོང་གི་ཡོད་རེད། ཡིན་པ་ཡིན་ནའི་ད་ང་རང་ཚོའི་གི་ཁེམ་པེན་དེ་ག་རེ་བྱེད་དགོས་རེད་ལབ་ན། ང་ཚོ་ད་ལོ་ག་ཚོད་རིང་ག་ལ་ཡ་ད་པར་ཊི་བརྒྱུད་ནས་དང་གཞུང་དང་འབྲེལ་བའི་མི་དེ་འདྲས་མང་པོ་ཅིག་ལངས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་གིས་ང་ཚོ་མི་ཁྱེད་རང་དང་ང་ནང་བཞིན་གྱི་དཀའ་ངལ་ག་རེ་ཡིན་མིན་དེ་མགོ་ཚོས་ཀྱི་ཡོད་མ་རེད། དེ་མགོ་ཚོས་མཁན་ཅིག་ཡོད་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནས་མི་ཅིག་ལངས་པ་ཡིན་ན། འདི་ལ་རྒྱབ་སྐྱོར་བྱེད་དུས་སྒང་ལ་ཡ་དངོས་གནས་དྲང་གནས་དཀའ་ངལ་སེལ་ཐབས་བྱེད་ཐུབ་ནས་མ་ཐུབ་ནས་དཀའ་ངལ་འཕྲད་དུས་སྒང་ལ་ཡ་ཁ་པར་རྒྱག་ས་ཅིག་ཡོད་རེད་ལབ་ནས། འདི་རེ་བ་བརྒྱབ་བྱས་ནི་ང་རང་ཚོས་ད་ལྟ་ལངས་ཀྱི་ཡོད་རེད། དེ་རང་ཚོ་ད་མི་གཙོ་བོ་གཉིས་ཡོད་པ་དེ་ཚོ་གཉིས་ནས་གཉིས་ཀ་མེད་པ་བྱས་ནས་ང་རང་ཚོ་ཨོབ་ཤན་གསུམ་པ་དེ་ཡིན། ཨོབ་ཤན་ཡག་ཤོས་དེ་ཡིན་ལབ་ནས་སྟོན་གྱི་ཡོད་རེད། ལགས་སོ་ལགས་སོ། ད་ཅི་གྲོང་སྡེ་ལྷན་ཁང་གི་འཐུས་མི་གི་རྐུབ་བཀྱག་དེ་ཆབ་སྲིད་ཀྱི་ད་རྐུབ་བཀྱག་ཅིག་རེད་ཟེར་ན་ཕལ་ཆེར་མ་འགྲིག་པ་ཡོད་ས་མ་རེད། གནང་ཡ་མང་ཆེ་བ་ཅིག་ཆབ་སྲིད་དང་ལས་ཀ་འབྲེལ་ཡོད་ཀྱི་སྤྱི་ཚོགས་བདེ་དོན་དང་དེ་འདྲ་རེད་འདུག་རེད། ཨ་ནི་དེ་ནང་བཞིན་ཅིག་ཁོ་གླ་ཡོད་ཀྱི་ལས་ཀ་དེ་འདྲ་ཅིག་རེད་འདུག་བ་ལ། ད་ལྟ་ཅིག་འདི་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག་ཁྱེད་ད་བོད་མི་ཅིག་རེད། ལྷག་པར་དུ་མི་རིགས་གཞན་པ་ཅིག་རེད། ད་ཁ་ན་ཌ་ལ་བརྩིས་པ་ཡིན་ན་ཨ་ནི་དེ་ནང་བཞིན་ཅིག་གཞོན་སྐྱེས་དེ་འདྲ་ཅིག་རེད། དེ་འདྲ་ཡིན་པ་ལ་ཅིག་ཁེ་ཕན་ཡོད་རེད་དགོངས་ཀྱི་ཡོད་ན། ཡང་འདི་གི་ཏོག་ཙམ་ཅིག་གྱོང་འདྲ་བོ་ཅིག་ཡོང་ཡ་གི་དེ་འདྲ་འདྲ་བོ་གཟིགས་ཀྱི་འདུག་ཨ་ནི་བརྒྱུད་ལམ་སྒང་ལ་ཁྱེད་རང་ཚོ་ཕར་ཚུར་ཅིག་བགྲོ་གླེང་བྱེད་ཡ་གི་དེ་འདྲའི་གོ་སྐབས་ཡོང་གི་རེད་པས། ཐོག་མ་དེ་ལ་ཡང་ང་གཞོན་པ་ཅིག་ཡིན་པའི་ཆ་ནས་དང་བུད་མེད་ཅིག་ཡིན་པའི་ཆ་ནས་དང་ཨ་ནི་མི་རིགས་མ་འདྲ་བ་ཅིག་ཡིན་པའི་ཆ་ནས་ངེད་ཀྱི་བསམ་ཚུལ་ནང་ལ་ཡང་ཁེ་ཕན་རེད་བསམ་གྱི་འདུག་ག་ཅི་ལབ་ན། བསམ་བློ་བཏང་སྟངས་མ་འདྲ་བ་ཅིག་འཁྱེར་སླེབས་ཡ་གི་ནུས་པ་དེ་ཡོད་རེད་བ། ང་རང་ཚོ་ལ་ཡང་ཉམས་མྱོང་བརྒྱུད་ནས། ང་ས་གནས་དེ་པར་ཀ་ཌེལ་ལ་ཡ་ད་རྒྱ་གར་ནས་སྤོས་ནས་ཙམ་གྱི་ལོ་11་ཡིན་དུས་སྒང་ལ་ཡ་སློབ་གྲྭ་གང་གང་དེ་མར་འགྲོ་བ་ཡིན། སློབ་གྲྭ་དེ་འགྲོ་དུས་སྒང་ལ་ཡ་སློབ་གྲྭ་འགྲོ་དུས་སྒང་ལ་ཡ་དཀའ་ངལ་མང་པོ་ཅིག་འཕྲད་མྱོང་། དེའི་སྐབས་ལ་ཡ་ཡང་ངེད་ཀྱིས་ད་ལས་འགུལ་སྤེལ་བྱས་ཨ་ནི་ང་ཚོ་དཀའ་ངལ་དེ་ཚོ་སེལ་ཐབས་བྱེད་ཡ་གི་ཐབས་ཤེས་བྱས་པ་རེད། དཔེ་ཆ་བཞག་ན་ང་ཧའི་སི་ཀུལ་འགྲོ་ས་དེ་ལ་ཡ་ང་ཚོ་དེ་གུར་ལ་ཨི་ཁུང་ཡོད། དེ་རུཕ་སྒང་ལ་ཨི་ཁུང་ཡོད་ཙང་དེ་ཆར་པ་དེ་བབས་ཀྱི་རེད་མཚམས་མཚམས། ངེད་ཀྱི་པི་རིན་སི་པལ་ལ་ཡ་དེ་ཞུས་བྱས། སློབ་གྲྭ་གཞན་པ་དེ་ཚོ་ལ་ཡ་དེ་འདྲའི་ཨི་ཁུང་མི་འདུག་ཟེར། ང་ཚོ་ག་ཅི་ནས་དེ་འདྲའི་ཡོད་རེད་ཟེར་ལབ་ནས་དེ་འདྲའི་དྲི་བ་དྲིས་མྱོང་། ཁོ་རང་ཚོས་ཀྱིས་ཡར་རྒྱས་བཏང་པ་རེད། དེ་ནང་བཞིན་ད་ང་རང་གི་བསམ་ཚུལ་ནང་ལ་ཡ་ང་གྲོས་ཚོགས་ནང་ལ་ཡ་ད་འཐུས་མི་ཅིག་ཆགས་པ་ཡིན་ན་ཁེ་ཕན་ཅིག་མ་གཏོགས་གྱོང་ཡོད་མ་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ད་ལྟ་ལངས་དུས་སྐབས་ལ་ཡ་འོས་མི་ཅིག་ཡིན་དུས་སྐབས་ལ་ཡ་ད་ལྟ་གྱོང་མང་པོ་ཞེ་དྲག་རག་གི་འདུག་ག་ཅི་ལབ་ན་ཁོ་རང་ཚོས་ཀྱི་ཉམས་མྱོང་ག་རེ་ཡོད་ཟེར་ལབ་ནས་དེ་འདྲའི་གི་དྲི་བ་དྲིས་མྱོང་། ཨ་ནི་ཁྱོད་རང་ལ་ཡ་རྒྱབ་སྐྱོར་ཡོད། ཡིན་ན་ཡང་ཁྱོད་རང་ལོ་ཆུང་ཆུང་དཔེ་རེད་ཤག་ཟེར་ལབ་ནས་ཁོ་རང་ཚོས་ཀྱི་དེ་འདྲའི་མི་དེ་འདྲའི་མཉམ་དུ་སྐད་ཆ་བྱེད་དུས་སྒང་ལ་དེ་འདྲའི་དྲི་བ་དྲིས་མྱོང་། ཡིན་པ་ཡིན་ནའི་དུས་སྐར་མ་གཅིག་གཉིས་ཐོལ་པ་རག་པ་ཡིན་ན་དེ་སྐབས་ལ་ཡ་ང་རང་གི་སོ་སོའི་ཉམས་མྱོང་ག་རེ་ཡིན། ལོ་དེ་འདྲའི་ཆུང་ཆུང་ཡིན་པ་ཡིན་ནའི་ཀྱི་སྡིངས་ཆ་དེ་འདྲ་དེ་འདྲ་དེ་འདྲ་ལ་ཡ་ང་སྐད་ཆ་བཤད་མྱོང་། འགྲོ་བ་མིའི་ཐོབ་ཐང་སྐོར་ལ་སྐད་ཆ་བཤད་མྱོང་། རྒྱ་མི་གཞུང་ལ་ཁ་གཏད་བཅག་མྱོང་། དེ་དང་མཉམ་དུ་ང་ཚོ་ཁ་ན་ཌ་གི་ད་ལྟ་Maclean's Magazine ནང་ལ་ཡ་Power List གི་མི་50་བསྡོམས་ཡོད་རེད་ད་ལོ་ལ་ཡ། དེ་ནང་ལ་ཡ་ང་ཚུད་པ་ཡིན་ཟེར་ལབ་དུས་སྒང་ལ་ཡ། ཁོང་ཚོ་གང་ག་ཧང་སངས་ནས་བརྒྱ་ཆ་100་ནས་100་རྒྱབ་སྐྱོར་ཡོད། ང་རང་རོགས་པ་དེ་ཚོ་ལ་ལབ་ཀྱི་ཡིན་ཟེར་ནས་དེ་འདྲ་བྱུང་མྱོང་ཉམས་མྱོང་། སོང་ཙང་འདི་ད་ངེད་ཀྱི་བསམ་ཚུལ་ནང་ལ་ཡ་ཕྱོགས་གཉིས་ཀ་ཕྱོགས་ནས་འགྲོ་གི་རེད་བསམ་གྱི་འདུག་གྱོང་དང་ད་བྱུང་གྱོང་དང་ནི་ཁེ་ཕན་རེད་བ། ཨ་ནི་འདི་དང་མཉམ་དུ་ཨ་ནི་དྲི་བ་གཉིས་པ་དེ་རྡོ་རྗེ་ལགས། ད་ལྟ་ཅིག་ཁོ་རང་ཚོ་དང་མཉམ་དུ་ལ་ཅིག་བགྲོ་གླེང་བྱེད་ཡ་གོ་སྐབས་དེ་འདྲ་ཡོད་རེད་པས་འཐུས་མི་གི་ཚོ། ཨོ་ཡིན་དེ་ཡིན། འཐུས་མི་གང་ག་དེ་ཡ་ད་བགྲོ་གླེང་བྱེད་ཀྱི་རེད། ད་བགྲོ་གླེང་དེ་ཚོ་ལ་ཡ་མཚམས་མཚམས་མི་གང་ག་ལ་སྐད་བཏང་གི་མ་རེད། ཁོ་རང་ཚོའི་གི་བསམ་ཚུལ་ནང་ལ་ཡ་ད་ཁ་གཏད་བཅག་ཐུབ་ས་རེད་ཐོབ་ཐུབ་ས་རེད་ཟེར་ལབ་ནས་ཡང་མི་ཁ་ཤས་ལ་མ་གཏོགས་སྐད་བཏང་གི་མི་འདུག་ད་ང་ཚོ་གི་ད་ལྟ་བགྲོ་གླེང་གཅིག་དེ་ཐག་ཆོད་ཚར་བ་ཡིན། མི་བཞི་སྐད་བཏང་ཤག་མི་བཞི་ནང་ལ་ཡང་ང་ཚོ་ཚུད་བསྡད་ཡོད་རེད། ཨ་ནི་ང་ཚོ་ད་ལྟ་དེ་October ཕྱི་ཟླ་10་པའི་ཚེས་4་པ་ལ་ཡ་དེ་ས་གནས་པར་ཀ་ཌེལ་ཧའི་པར་ཀ་ཕྱོགས་ལ་ཡ་ཁོ་རང་ཚོའི་གི་གཞུང་དང་མ་འབྲེལ་བའི་ཚོགས་པ་དེ་འདྲའི་མང་པོ་ཡོད་རེད་བ། ཁོ་རང་ཚོས་རུག་རུག་བྱས་བྱས་ཨ་ནི་བགྲོ་གླེང་ཅིག་བྱས་རེད་ཤག་འདི་སྐབས་ལ་ཡ་ང་བཅར་ཡ་ཡིན། ལགས་སོ། དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཁྱེད་ཚུད་ཐུབ་པ་དེ་དེ་རང་ཅིག་ཡང་ཅིག་རྒྱལ་ཁ་ཅིག་རེད་དེ་འདུག་བ་ལ། ད་དེའི་སྐབས་སུ་ཅིག་ཡང་བརྒྱུད་ལམ་དང་མི་མང་མང་ཆེ་བ་ཅིག་ལ་ཁྱེད་སུ་ཡིན་མིན་ངོ་སྤྲོད་ཡག་པོ་ཅིག་བྱེད་གོ་སྐབས་བཟང་ཤོས་ཅིག་ཡིན་རྒྱུ་རེད། ད་ལྟ་དེ་འོས་བསྡུ་གི་དྲིལ་བསྒྲགས་ཀྱི་སྐབས་སུ་ད་མི་གི་རོགས་པ་བྱེད་ནི་ཤུགས་ཆེན་པོ་དགོས་ཀྱི་ཡོད་རེད། ཅིག་ཆིང་ཆིང་དཔེ་དེ་སྒོ་བརྡུངས་ནས་འགྲོ་ནི་དེ་འདྲའི་ཤུགས་ཆེན་པོ་དགོས་ཀྱི་ཡོད་རེད། དེ་ནང་བཞིན་ཅིག་ཡང་ཅིག་འགྲོ་གྲོན་ཤུགས་ཆེན་པོ་ཞིག་བཏང་དགོས་ཀྱི་ཡོད་འདུག་འདི་བྱེད་དུས་ཁྱེད་ཀྱིས་ཅིག་ཉེ་ལམ་ཅིག་ ཁྱེད་ཀྱི་ད་ལྟ་འཐུས་མི་ལ་ལངས་ཀྱི་ཡོད་པའི་གི་གསལ་བསྒྲགས་བྱས། ཨ་ནི་དེ་འདྲའི་སྤྲོ་ཚོགས་དེ་འདྲའི་ཚོགས་གནང་འདུག་པེ་ཤག་ག་རོ་ཅིག་འདུ་འགོད་བྱེད་ཐུབ་ཡོད་ས་རེད། ཡང་ཅིག་ཕྱི་ལོགས་ནས་པེ་ཤག་ཁྱེད་རང་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཡོད་ན་འགྲིག་གི་ཡོད་རེད་པས། དེའི་ཐོག་ལ་པེ་ཤག་གི་གནས་བབ་ཀྱི་ཐོག་ལ་འགྲོ་གྲོན་བཏང་ཡས་ཀྱི་གནས་བབ་ཀྱི་ཐོག་ལ་ཁྱེད་ཀྱིས་ག་འདྲ་འདྲ་པོ་གཟིགས་ཀྱི་འདུག་ཁྱེད་ཡང་ཅིག་སྐྱོན་ཆ་འདྲ་པོ་ཅིག་གཟིགས་ཀྱི་འདུག་པས། ག་ལ་གང་འཚམ་ཡོང་བསྡད་ཀྱི་འདུག་ང་ཉམས་མྱོང་ཅིག་བསགས་སོང་། འདི་ཞུས་ཆོག་ཅིག་རེད་པ། འདི་གི་སྐོར་ལ་ཡང་འདི་སྒྲུང་ཆགས་ཀྱི་རེད། ང་ལ་ཡ་ད་མི་མང་པོ་ཅིག་གིས་ད་གཞུང་ད་ག་ལོར་སྡིངས་ཆ་ཡོད་མཐོ་བོ་དེ་འདྲ་ཡོད་མཁན་དེ་འདྲའི་ཁ་ཤས་མཉམ་དུ་བགྲོ་གླེང་བྱེད་དུས་སྒང་ལ་ཡ་ཁོ་རང་ཚོས་གསུངས་ཟེར། འདི་ནང་དང་ཤོས་དེ་ཁྱེད་རང་དཔལ་འབྱོར་མང་པོ་ཞེ་པོ་ཅིག་དགོས་རེད། པེ་ཤག་མང་པོ་སྤྲད་དགོས་རེད། འདི་དཀའ་ངལ་འཕྲད་ཀྱི་རེད། གཉིས་པ་དེ་ཨ་ནི་ཁྱེད་རང་མིང་དེ་མི་གང་གང་གིས་ཧ་གོ་བ་ཅིག་དགོས་རེད། དེ་ཡང་ཁྱོད་རང་ད་ཉམས་མྱོང་མང་པོ་ཡོད་ཙང་ཏོག་ཙམ་ལས་སླ་རེད། ཡིན་ནའི་ཡང་གཙོ་བོ་དཀའ་ངལ་དེ་ཁྱོད་རང་ལ་ཡ་དཔལ་འབྱོར་བརྒྱུད་ནས་དཀའ་ངལ་འཕྲད་ཀྱི་རེད་ལབ་ནས་ང་ལ་མང་པོ་ཅིག་གིས་བསླབ་བྱ་རྒྱག་མྱོང་། ཡིན་པ་ཡིན་ནའི་ད་འདི་བསླབ་བྱ་དེ་ཉན་བྱས་ཨ་ནི་ང་རང་ཚོས་ཀྱི་ཐབས་ཤེས་བྱས་པ་རེད། ཐབས་ཤེས་བྱས་ཏེ་ཨ་ནི་སྤྲོ་ཚོགས་དང་དེ་འདྲའི་གི་གོ་སྒྲིག་བྱེད་དུས་སྐབས་ལ་ཡ་ཨ་ནི་ང་རང་ཚོའི་བོད་པའི་མི་རིགས་མང་པོ་ཅིག་གིས་རྒྱབ་སྐྱོར་ཧང་སང་ཡ་གནང་སོང་བ། ད་ལྟ་ང་ཚོ་ད་དངོས་གནས་བྱས་ན་ད་འོས་ཤོག་གི་གཙོ་བོ་དུས་ཚོད་དེ་སྤྱི་ཟླ་9་པའི་ཚེས་5་པ་ནས་འགོ་ཚུགས་ཀྱི་ཡོད་རེད། ད་མི་མང་ཆེ་ད་གུང་སེང་ཡིན་ཙང་དབྱར་ཁ་གུང་སེང་ཡིན་ཙང་ད་དེ་ག་ཨི་ལེག་ཤན་སྐོར་ལ་ཡ་དེ་ག་དོ་སྣང་བྱེད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་ང་རང་ད་དགའ་དགའ་སྤྲོ་སྤྲོ་བྱས་ནས་ཞུ་ཆོག་ཅེས་ང་ཚོ་དཔལ་འབྱོར་བརྒྱུད་ནས་བརྒྱ་ཆ་90་ལྷག་ཡར་བཞེངས་ཚར་སོང་། ལོངས་ཚར་སོང་། སོང་ཙང་ང་ཚོ་དཔལ་འབྱོར་བརྒྱུད་ནས་ད་ང་ཚོ་དཔེ་ཡག་པོ་འགྲོ་བསྡད་ཡོད། འདི་བྱས་ནས་སོང་ཙང་ང་ཚོ་ལས་ཁུངས་གཉེར་ནས་སྒོ་ཕྱེ་ཚར་རེད། ད་ལྟ་ཕྱག་ལས་པ་མང་པོ་གཞན་པ་ཅིག་འོས་མི་ལངས་མཁན་དེ་ཚོ་ད་ལྟ་ལས་ཁུངས་སྒོ་ཕྱེ་རྒྱུར། ང་ཚོ་ལས་ཁུངས་སྒོ་ཕྱེ་ནས་ཟླ་བ་གཅིག་དང་ལྷག་འགྲོ་ཚར། ཨ་ནི་ལས་ཁུངས་སྒོ་ཕྱེ་བ་མ་ཟད་ང་ཚོ་རྟག་པར་རེ་ཞིག་དང་བླངས་དེ་ལ་ཐོན་མཁན་ཡོད་རེད། དང་བླངས་དེ་ཚོ་མི་གསུམ་ཡིན་ནའི་རེད། མི་ལྔ་ཡིན་ནའི་རེད། ཐེངས་མ་གཉིས་ཞོགས་ཀས་གཅིག་དང་དགོང་དག་གཅིག་རྟག་པར་རེ་ཞིག་ང་ཚོ་ས་གནས་ཕཱརྐ་ཏེ་ཧའི་ཕཱརྐ་ལ་ཡ་སྒོ་རྡུང་ག་འགྲོ་གི་ཡོད་རེད། ལགས་སོ་ལགས་སོ། འདི་ཧང་ད་སུ་བྱས་བྱེད་ཀྱི་ཡོད་མ་རེད་ད་མང་ཆེ། ལགས་སོ། ད་སོང་ཙང་ང་ཚོ་ཡག་པོ་ཞེ་དྲག་འགྲོ་གི་འདུག་ལགས་སོ། ད་ད་ལྟ་ཅིག་ཕལ་ཆེར་ཁ་ན་ཌ་ནང་ལོགས་ལ་ཅིག་བོད་པ་ཅིག་མི་སེར་ཡིན་པ་དང་ཨ་ནི་འོས་བླུག་ཐུབ་ནི་ཡིན་པ་ཡིན་ན་ཕལ་ཆེར་ཁྱེད་ལ་འོས་མ་བླུག་མཁན་ཕལ་ཆེར་ཡོད་རྒྱུ་མ་རེད། ཁྱེད་ཀྱིས་དེ་དགོངས་ཀྱི་འདུག་གས། ཁྱེད་ལ་རྒྱབ་སྐྱོར་མ་བྱེད་མཁན་ཕལ་ཆེར་ཡོད་རྒྱུ་མ་རེད་བསམ་གྱི་འདུག་ད་གལ་ཆེ་ཤོས་དེ་མང་གཙོ་ཟེར་ཡ་དེ་ནང་ལོགས་ལ་ཆ་ཤས་དེ་ལེན་དགོས་འདུག་མི་ཡོད་ནའི་ཆ་ཤས་མ་ལེན་ན་ཨ་ནི་མང་གཙོ་དེ་ཡང་དག་པ་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ད་ད་ལྟ་དེ་ཁྱེད་སྤྱི་ཟླ་10་པའི་གི་ཚེས་པ་24་ལ་འོས་བླུག་གི་འདུག་དེ་གི་དུས་ཡུན་བར་དུ་ད་ཁྱེད་ཀྱིས་ད་ལྟ་བྱེད་ཡ་གཙོ་བོ་ཁག་ག་རེ་ག་རེ་འདྲ་པོ་ཅིག་ལྷག་བསྡད་ཡོད་རེད། ཨ་ནི་ཁྱེད་ཀྱི་དམིགས་བསལ་ཁ་ཕ་གི་ཁ་ན་ཌ་ལ་བཞུགས་བསྡད་པའི་གི་བོད་རིགས་དེ་ཚོ་ལ་འབོད་སྐུལ་ཞུ་ཡ་ག་རེ་འདྲ་པོ་ཡོད་ན། ད་འོས་ཤོག་བླུག་མཁན་དེ་ཚོ་ད་མི་སེར་ཡིན་དགོས་རེད། ཨ་ནི་དམིགས་བསལ་ཕཱརྐ་ཌེལ་ཧའིཌ་ཕཱརྐ་ལ་བསྡད་མཁན་ཅིག་ཁ་བྱང་དེ་ཡིན་གཅིག་མིན་གཅིག་བསྡད་ནས་ས་གནས་དེ་ལ་བསྡད་དགོས་རེད། དཔེ་ཆ་བཞག་ན་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་དེ་ཏོག་ཙམ་ཐག་རིང་ཡོད་རེད་པ། ཨ་ནི་ཕ་གིར་བསྡད་མཁན་དེ་ཚོ་འོས་ཤོག་བླུག་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་འོས་ཤོག་བླུག་མ་ཐུབ་ཡིན་ནའི་དང་བླངས་དུས་ཚོད་ཡོད་པ་ཡིན་ན་སྐུ་མཁྱེན་དང་བླངས་དོན་ཁང་ཕེབས་རོགས་བྱེད། སོ་སོའི་དུས་ཚོད་མེད་པ་ཡིན་ནའི་སོ་སོའི་སྤུ་གུ་ད་ལྟ་དབྱར་ཁ་གུང་སེང་ཡིན་ཙང་དུས་ཚོད་ཡོད་རེད་པ། སོང་ཙང་ཁོ་རང་ཚོ་ལ་ཡ་དེ་འདི་ལ་ཡ་འཛུལ་ཞུགས་བྱས་པ་ཡིན་ན་ངེད་ཀྱི་བསམ་ཚུལ་ནང་ལ་ཡ་ད་ངེད་ཀྱི་ཁེམ་པེན་དེ་གཅིག་པོ་ལ་ཕན་ཐོགས་ཀྱི་མ་རེད་བསམ་གྱི་འདུག་ང་ཚོ་བོད་པའི་སྤྱི་ཚོགས་གང་ག་ལ་ཡང་ཕན་ཐོགས་ཡ་གི་ལས་ཀ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ག་རེ་བྱས་ནས་ཞུས་པ་ཡིན་ན་མ་འོངས་པ་ང་འོས་འཐུས་མི་ཆགས་དུས་སྐབས་ལ་ཡ་ཨ་ནི་ཁོ་རང་ཚོ་ལ་ཡ་ད་གོ་སྐབས་གྲོས་ཚོགས་འཐུས་མི་ག་འདྲས་ཆགས་དགོས་རེད་ལབ་ནས་དེ་ལ་ནི་སྦྱོང་བརྡར་སྤྲད་ཡ་དང་དེ་འདྲས་ཀྱི་ལས་འགུལ་སྤེལ་ཡ་གི་དམིགས་ཡུལ་ཡོད། འདི་ཚོ་གང་ག་ལ་ཡ་འཛུལ་ཞུགས་བྱེད་ཡ་ལ་ཁོ་རང་ཚོ་ད་ལྟ་ནས་ཁོ་རང་ཉམས་མྱོང་བསགས་པ་ཡིན་ན་ཡག་པོ་ཞེ་དྲག་ཆགས་ཀྱི་རེད་བསམ་གྱི་འདུག་དེ་དང་མཉམ་དུ་ཨ་ནི་མ་འོངས་པ་ཁོ་རང་ཚོས་ཀྱི་སོ་སོའི་སློབ་གྲྭ་དང་སོ་སོའི་རེ་ཟུ་མེ་ནང་ལ་བྲིས་ཡ་གི་སྐད་ཆ་ཡག་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཆ་རྐྱེན་ཡག་པོ་ཅིག་ག་རེ་ལབ་ན་གཞུང་དང་འབྲེལ་བའི་ཚོགས་པ་ཅིག་ལ་ཡ་ང་ལས་འགུལ་སྤེལ་ཡིན་ཟེར་ལབ་ནས་དེ་འདྲས་ཀྱི་ཉམས་མྱོང་ཡོད་ལབ་དུས་སྒང་ལ་ཁོ་རང་ཚོ་ལ་ཡ་ཕན་ཐོགས་ཡོད་རེད་བསམ་གྱི་འདུག་སོང་ཙང་སུ་ཡིན་ནའི་དུས་ཚོད་ཡོད་ན་ཆུ་ཚོད་1-2་རིང་ག་ལ་ཡ་དུས་ཚོད་ཡོད་ན་ཤོག་གུ་ཅིག་བཀྲམ་ཡ་སོ་སོའི་གི་བིལ་ཌིང་ནང་ལ་ཡ་ཤོག་གུ་བཀྲམ་ཡ་དང་དེ་ཚོ་གི་ཕན་ཐོགས་ས་རེད། ཨ་ནི་འོས་ཤོག་ད་ཡིན་གཅིག་མིན་གཅིག་བླུག་རོགས་བྱེད་ཟེར་ནས་རེ་སྐུལ་ཞུ་ཡ་ཡིན། སྤྱི་ཟླ་10་པའི་ཚེས་24་ལ་སྒུག་དགོས་མ་རེད། སྤྱི་ཟླ་10་པའི་ཚེས་7་པ་དང་14་བར་དུ་ལ་ཡ་ང་ཚོ་སྔོན་འགྲོ། Advance Voting Polls ཡོད་རེད། འདི་སྐབས་ལ་ཡ་ཨ་ནི་ཁྱོད་རང་ཚོ་བོད་པ་གང་གང་གིས་འོས་ཤོག་བླུགས་པ་ཡིན་ན། ཨ་ནི་ད་ང་རང་དུས་ཚོད་དེ་ངེད་ཀྱི་ས་གནས་ད་དབྱིན་ཇི་དང་མི་རིགས་མ་འདྲ་བ་མཉམ་དུ་དུས་ཚོད་བཏང་ཡ་ཡོད་རེད་བ། ད་ལྟ་སྤྱི་ཟླ་10་པའི་ཚེས་7་པ་ནས་10་པ་བར་དུ་ལ་བོད་པ་གང་གང་ང་རང་ཚོ་བོད་པ་3000་ཡོད་པ་ཡིན་ན་བོད་པ་3000་གང་གང་གིས་འོས་ཤོག་བླུགས་ཐུབ་པ་ཡིན་ན་ཨ་ནི་འདི་དཔེ་ཕན་ཐོགས་ས་རེད། ཨ་ནི་དེ་ནས་གཞུག་ལ་ཡ་ཨ་ནི་ང་རང་གིས་ད་གཅིག་ཁྲི་ག་ཚོད་ག་རེ་ཟེར་ལོངས་དགོས་ཡོད་པ་འདི་ཚོ་གང་གང་ངས་ཐབས་ཤེས་བྱས་འོ། ལགས་སོ། ད་ཁྱེད་ཀྱི་མཐའ་དོན་དེ་ཁྱེད་ལངས་ས་དེ་ད་ཅིག་ཁ་ན་ཌ་གི་ཀྲོ་རོན་ཀྲོ་གྲོང་ཁྱེར་འདི་གི་ད་ཅིག་གྲོང་ཁྱེར་ལྷན་ཁང་གི་ཅིག་འོས་ཅིག་དེ་འདྲ་གི་འོས་མི་ཅིག་ཆགས་འགྲོ་གི་ཡོད་རེད། ད་ཁྱེད་གལ་སྲིད་འདི་ནང་ལ་ཐོབ་པ་ཡིན་ན་ཨ་ནི་བོད་ཀྱི་རྩ་དོན་ཟེར་ན་རེད། ཨ་ནི་བོད་མི་རིགས་ཟེར་ན་རེད། དེ་ཚོ་ལ་ཅིག་ཁེ་ཕན་དང་དེ་ཚོ་ཐོག་ལ་ཁྱེད་ཀྱིས་ག་རེ་འདྲ་བོ་ཅིག་གནང་ཐུབ་ཀྱི་དགོངས་ཀྱི་ཡོད། ད་ས་གནས་དེ་Parkdale High Park ཡིན་ཙང་ད་ང་ཚོའི་གི་རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་ཡ་ད་བོད་དོན་སྐོར་ལ་ཁྱབ་བསྒྲགས་འགྲོ་གི་རེད་ལབ་ནས་ད་ཡིན་ཡ་ཁྱབ་གི་མ་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ང་ཚོ་ས་གནས་དེ་ལ་ཡ་Parkdale High Park ལ་བོད་པ་ག་ཚོད་མང་པོ་བསྡད་ཀྱི་ཡོད་རེད། བོད་པ་དེ་ག་ཚོད་མང་པོ་བསྡད་ཀྱི་ཡོད་ཙང་ང་ཚོ་ལ་གཞུང་ལ་ཤུགས་རྐྱེན་ཐེབས་ཡ་གི་ནུས་པ་གི་ཧང་སང་ཡ་མང་པོ་ཡོད་རེད། དེ་དང་མཉམ་དུ་ད་ང་རང་ཚོའི་གི་ལམ་ཁ་མིང་དེ་ཚོ་ཡོད་རེད་བ། ད་ལྟ་Jamieson ཟེར་གྱི་ཡོད་རེད། Queen Street ཟེར་གྱི་ཡོད་རེད། དེ་ཚོ་གང་ག་ལ་ཡ་བརྗེ་པོ་ལོག་ཡ་གི་ནུས་པ་དེ་ད་ང་ཚོ་100%ཡོད་རེད། རེ་སྐུལ་ཞུ་ཡ་དེ་ད་ང་ཚོ་ཡིན་དང་ཡིན་ཟེར། ཨ་ནི་ད་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་ལ་ཡ་ང་ཚོ་དེ་ད་ལྟ་སྔོན་ནས་ཁོ་རང་ད་བུ་ཏི་ལ་ཀར་པོ་ཆེ་གི་Tibetan Heritage Month ངོ་སྤྲོད་བྱས་ཚར་བ། ད་དེ་བེད་སྤྱོད་བཏང་བྱས་ཨ་ནི་ང་རང་ཚོ་City Hall ལ་ཡ་ད་བོད་པའི་རྒྱལ་དར་དེ་བསླང་ཡ་གི་ཐབས་ཤེས་བྱས་ཡོད་རེད། ཨ་ནི་ད་ང་ཚོ་བོད་པའི་གི་སྐོར་ལ་ཡ་ཁྱབ་བསྒྲགས་བཏང་ཡ་དེ་ས་གནས་དམིགས་བསལ་Toronto ལ་བསྡད་མཁན་དེ་ཚོ་ལ་ཡ་བོད་པའི་གི་གནས་སྟངས་ག་འདྲས་ཡོད་རེད་དང་དམིགས་བསལ་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡ་དེ་ཚོ་གི་ཁྱབ་བསྒྲགས་བཏང་ཡ་དེ་ད་དཔེ་ནུས་པ་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་དང་དམིགས་བསལ་ད་མ་འོངས་པ་བོད་པ་གཅིག་ཕ་གི་ལ་སླེབས་པ་ཡིན་ན་བོད་པ་དེ་ལས་ཀ་ག་ཚོད་མོ་ག་ཚོད་ཡག་པོ་བྱས་པ་ཡིན་ན་དེ་ཚོ་གང་ག་ང་ཚོའི་བོད་པའི་གི་རྩ་དོན་ལ་ཡ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ལས་ཀ་སྤེལ་ལས་འགུལ་སྤེལ་གཅིག་པོ་མ་རེད། ང་དེ་གཟའ་ལྷག་པ་རྟག་པ་རེ་བཞིན་ཕྱུ་པ་གྱོན་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་ནམ་རྒྱུན་དུ་ང་གྲོས་ཚོགས་འཐུས་མི་ཆགས་པ་ཡིན་ནའི་རེད། ག་རེ་ཡིན་ནའི་ཆགས་དུས་སྒང་ལ་ཡ་སྡིངས་ཆ་ག་རེ་འགྲོ་དུས་སྒང་ལ་ཡ་གཟའ་ལྷག་པ་སྐབས་ལ་ཡ་ཁྱེད་རང་ཚོ་རྣམ་པ་མཁྱེན་འཛམ་གླིང་མི་མང་གང་གང་གིས་ང་ཕྱུ་པ་གྱོན་པ་མཐོང་གི་རེད་བ། དེ་ངེད་ཀྱི་བསམ་ཚུལ་ནང་ལ་ཡ་རང་བཞིན་མེད་བོད་པའི་གི་རྩ་དོན་ལ་ཡ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་དེ་མི་ཚད་ཨ་ནི་ཉམས་མྱོང་བསགས་རྒྱུ་ཅིག་ཡོད་རེད་བ། ང་འཐུས་མི་ཆགས་དུས་སྒང་ལ་ཡ་ཉམས་མྱོང་ག་རེ་བསགས་ཀྱི་རེད་ཟེར་ན་ནི་ང་ཚོ་འགོ་ཁྲིད་ཡ་གི་ག་རེ་ཉམས་མྱོང་བསགས་ཀྱི་རེད་ཟེར། དེ་ཉམས་མྱོང་དེ་ངེད་ཀྱི་བསམ་ཚུལ་ནང་ལ་ཡ་ང་རང་ཚོ་མ་འོངས་པ་བོད་པའི་གི་རྩ་དོན་ནང་ལ་ཡ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་མ་འོངས་པ་40ཁ་ལོ་རེད་40ཞུ་ཡ་གི་དུས་ཚོད་རག་པ་ཡིན་ན་ནི་ང་ཡིན་དེ་ཡིན། དེ་མཐའ་མ་ཅིག་ཞུ་ཆོག་པ་ཅིག་མི་ཚེ་ནང་ལ་ཡ་དཀའ་ངལ་ག་ཚོད་མང་པོ་ག་ཚོད་འཕྲད་པ་ཡིན་ནའི་ང་རང་ཚོ་བོད་པ་ཡིན་པའི་ཆ་ནས་ང་ཚོས་དཀའ་ངལ་དེ་ཚོ་གདོང་ལེན་བྱེད་ཐུབ་པ་རེད། སོང་ཙང་ད་རིང་འོས་ཤོག་ལངས་ཡ་དེ་དཀའ་ངལ་ད་དཀའ་ལས་ཁག་པོ་ཞེ་དྲག་རེད། ཡིན་པ་ཡིན་ནའི་གི་བོད་པ་གང་གང་གིས་རྒྱབ་སྐྱོར་བྱས་པ་ཡིན་ན་བོད་པ་3000དེ་ཚོ་གང་གང་གིས་རྒྱབ་སྐྱོར་བྱས་བྱས་ཨ་ནི་དེ་དང་དམིགས་བསལ་སྤྱི་ཟླ་10པའི་ཚེས་10པ་ཉིན་མོ་གཞུག་ལ་ཡ་ཨ་ནི་བོད་མི་གསུམ། བོད་པ་མིན་པའི་མི་རིགས་མ་འདྲ་བ་ལ་ཡང་མི་གསུམ་སོ་སོའི་སྒེར་གྱི་ནས་འགན་འཁྱེར་བྱས་ཁོ་ཚོ་ལ་འོས་ཤོག་འདི་འཆི་མེད་ལྷ་མོ་ལ་ཡིན་གཅིག་མིན་གཅིག་བླུགས་ལབ་ནས་དེ་སེམས་ཤུགས་སྤར་བ་ཡིན་ན་ངེད་ཀྱི་བསམ་ཚུལ་ནང་ལ་འདི་ལས་སླ་པོ་ཐོབ་ཡ་ཡོད་རེད་བསམ་གྱི་འདུག་ལགས་སོ། སོང་ཙང་ཚང་མ་ལོ་ཐུགས་རྗེ་གནང་། ལགས་སོ། རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཁ་ན་ཌ་ཊོ་རོན་ཊོ་གྲོང་ཁྱེར་གྱི་Parkdale High Park གི་ད་ལྟ་གྲོང་སྡེ་ལྷན་ཁང་གི་འཐུས་མི་གི་འོས་མི་ནང་ལ་བཞེངས་མཁན་འཆི་མེད་ལྷ་མོ་ལགས་དེ་རིང་ཁྱེད་ང་ཚོའི་ནང་ལས་འགུལ་ནང་ལས་རིམ་ནང་ཕེབས་ནས་ཁྱེད་ཀྱི་ཅིག་ཉམས་མྱོང་དང་ཨ་ནི་མ་འོངས་ཞལ་ཆད་སྐོར་ལ་བཀའ་མོལ་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་རྡོ་རྗེ་ལགས།